ད་དེ་ལམ་སྒྲོན་གྱི་ད་གདམས་པ་རྒྱུན་འཛིན་མཁན་ནང་ལ་ཡང་རྒྱུན་འཛིན་གྱི་ད་མཆོག་ཏུ་གྱུར་པ་དེ་དེ་གཤམ་ལ་གཤམ་ནས་འཆད་པར་འགྱུར་བ་ནང་བཞིན་གྱི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ཁོང་རྟེན་དགེ་བསྙེན། ཨ་ནི་ཁོང་གི་ད་སློབ་མ། ཨ་ནི་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་ད་གང་ལྟར། ཨ་ནི་པོ་ཏོ་བ་ནས་མར་བརྒྱུད་དེ་པོ་ཏོ་བ་ཤ་ར་བ་འཆད་ཁ་བ་དེ་དག་ནས་མར་བརྒྱུད་པའི་ཨ་ནི་བཀའ་གདམས་གཞུང་པ་བའི་བརྒྱུད་པ་གཅིག་བཀའ་གདམས་གཞུང་ཆེན་དྲུག་ཏུ་སྦྱར་ནས་བཀའ་གདམས་གཞུང་དྲུག་ཁ་སང་མི་གི་རྒྱ་གར་ལྷོ་ཕྱོགས་ལ་ཞུ་ཡ་ནང་བཞིན་བྱས། ད་གང་ལྟར་ཨ་ནི་ས་སྐྱ་གཉིས། དེ་ནས་ཨ་ནི་བསླབ་སྤྱོད་གཉིས། དེ་ནས་སྐྱེལ་ཚོམ་གཉིས་བྱས་ནས། ད་ས་སྐྱ་གཉིས་གཞུང་ཆེན་པོ་ཞིག་རེད་འདུག་བ། དེ་གཞུང་བསླབ་སྤྱོད་གཞུང་འདི་བསླབ་སྤྱོད་གཉིས་པོ་འདི་གཞུང་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འོ་དེ་འདྲ་བའི་སྒོ་ནས་ད་གཞུང་ཆེན་མོའི་ཐོག་ནས་མར་ཨ་ནི་ལམ་རིམ་ཁྲིད་པ་མཛད་ཡ། དེ་འདྲའི་གི་ཁྲིད་སྲོལ་ཅིག་དེ་ཨ་ནི་བཀའ་གདམས་གཞུང་པ་བའི་བརྒྱུད་པ། དེ་ནས་ཨ་ནི་དགོན་པ་བ་རེད། དེ་བ་ནས་མར་བྱས་ནས་ཨ་ནི་བཀའ་གདམས་ལམ་རིམ་པའི་བརྒྱུད་པ། ཡང་དེ་ལས་ཅུང་ཟད་ཕར་ད་དབུས་སུ་བཏང་ནས་ཨ་ནི་སྤྲོས་ཏེ་བཤད་པ་མ་ཡིན་པ་དེ་འདྲའི་གི་ཐོག་ནས་མར་ཁྲིད་ལུགས་གཅིག་གི་བཀའ་གདམས་ལམ་རིམ་པའི་བརྒྱུད་པ། ཨ་ནི་སྤྱན་སྔ་བ་ཡིན་ན་བྱས་ནས་མར་ཨ་ནི་བཀའ་གདམས་མན་ངག་པའི་བརྒྱུད་པ་ཟེར། བྱས་ནས་མདོར་བསྡུས་པའི་ཚུལ་གྱིས་མར་ཁྲིད་ལུགས་གཅིག་བྱས་དེ་འདྲ་ཡིན་པ་རེད། དེ་གསུམ་ཀ་ལོག་གི་ཨ་ནི་ག་ཤུགས་རེད་བོད་ཀྱི་ཚང་ལ་མ་ནོར་བའི་ལམ་སྟོན་པ་གཅིག་པ་བྱས། ད་ཁྲིད་ལུགས་རྒྱས་བསྡུས་ཀྱི་ཁྱད་ཡོད་པ་རེད། ད་དཔལ་ནཱ་ལེནྡྲའི་བརྒྱུད་པ་ཟེར་བ་ཡིན་ན་ཕལ་ཆེར་བཀའ་གདམས་གཞུང་པ་བའི་ཁྲིད་ལུགས་དེ་ཕལ་ཆེར་ནཱ་ལེནྡྲའི་ཁྲིད་སྲོལ་དང་ཕལ་ཆེར་མཐུན་པ་རུ་ཆ་ཚང་རུ་ཆགས་པ་ཞུ་ཆོག་མེད་འགྲོ་ཨ། བྱས་ནི་ད་ག་ས། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། ཟིན་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ད་བ། རྗེ་རིན་པོ་ཆེ་རང་གི་ནི་གསན་ས་དེ། གྲྭ་སྐོར་མཁན་ཆེན་ཆོས་ཀྱི་བཟང་པོ་ཡིན་པ་ཡོད། དེའི་སྐུ་མདུན་ནས་ལམ་རིམ་གཞུང་པ་བའི་ཁྲིད་རྒྱུན། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ། གྲུབ་ཆེན་ནམ་མཁའ་རྒྱལ་མཚན་ཁོང་ཕྱག་ཐོག་གི་ནི་རྣལ་འབྱོར་པ་ཆེན་པོ་ཅིག་ཡིན་པ་རེད། གསང་སྔགས་རྙིང་མ་ཉམས་བཞེས་གནང་མཁན། དཔེར་ན། ཞུ་ལེན་སྨན་མཆོག་བདུད་རྩིའི་ཕྲེང་བའི་ནང་ལ། ཨ་ནི། ལྟ་བའི་སྐོར་གསུངས་བཞག་པ་དེ་དེ། ཨ་ནི་ངོ་བོ་རང་བཞིན་ཐུགས་རྗེ་བྱས་ནས། ཨ་ནི་གང་ལྟར་རྫོགས་ཆེན་གྱི་ཁྲིད་ཇི་མ་ཇི་བཞིན་རེད། རྫོགས་ཆེན་གྱི་ཁྲིད་ཇི་མ་ཇི་བཞིན་ཅིག་ཡོད་བསྡད་པ་ད། བྱས་ན་ད་རྗེ་རིན་པོ་ཆེ་གསུང་འབུམ་ནང་ལ་ཡོད་བསྡད་པ་དེ་རེད། བྱས་ནས་འོ། ཁོང་གི་དྲུང་ནས་ཕལ་ཆེར་དེ་ཡིན་པ་བཀའ་གདམས་ལམ་རིམ་པ་དང་མན་ངག་པ་དེ་གཉིས་ཀ་ལ་ཁོང་དྲུང་གསན་མེད་འགྲོ། བྱས། བྱས་ནས་ད་ཟིན་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་གསུངས་རེད། ད་དེ་ནས་དེ་ཨ་ནི་ག་ཚོད་བོད་ཀྱི་ཐོག་མར་དགེ་བ་ཨ་ནི་བོད་ཀྱི་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་དང་། དེ་ནས་རྩོམ་པ་དམ་བཅའ་དེ་ཡིན་ས་རེད། ད་རྩོམ་པ་དམ་བཅའ་བའི་རྒྱུ་མཚན་ལ་ཡང་། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རེའི་མིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་གདམས་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས། འདི་རྒྱུ་མཚན་བཀོད་ནས། ཨ་ནི་ཤིང་རྟ་ཆེན་པོའི་ལམ་འདི་བཤད་པ་ལ། བདག་གི་ཡིད་ནི་ཀུན་ནས་སྤྲོ་བར་འགྱུར་ཟེར་ཡ་ད་འདི་གི་ཨ་ནི། རྩོམ་པ་དམ་བཅའ་ཡིན་ས་རེད། ད་ལྟ་རྗེ་རིན་པོ་ཆེ་ཨ་ནི་ལེགས་བཤད་ཨ་ནི་ཤིང་རྟ་ཆེན་པོའི་དགོངས་པ་དང་མཐུན་པ། ད་མདོར་ན་ཨ་ནི་དཔལ་ནཱ་ལེནྡྲའི་ཨ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་གིས་ལེགས་པར་བསྲེག་བཅད་བརྡར་གསུམ་གྱི་སྒོ་ནས་གཏན་ལ་ཕབ་བཞག་པའི་ཨ་ནི་ལམ་བཟང་ཚང་ལ་མ་ནོར་བ་ད་དེ། ཨ་ནི་བདག་གིས་བུ་གའི་ད་བཤད་ཀྱི་ཡིན། དེ་ནི་འཆད་ཡག་ལ་ཡ་ཨ་ནི་རྗེ་རིན་པོ་ཆེ་རང་ཉིད་ཐུགས་ཧ་ཅང་གི་བུ་གའི་ད་ག་ཚོད་རེད་བུ་གའི་སྤྲོ་བ་འཕེལ་གྱི་འདུག་གསུངས་ཡིན་པ་རེད། དེ་རྒྱུ་མཚན་ག་རེ་ཟེར་ལབ་ན། བསྟན་བཅོས་འདི་བརྩམས་པ་ལ་དགོས་པ་ཆེན་པོ་ཡོད་རེད། དགོས་པ་གང་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་ཆོས་འདི་རིགས་པས་གཏན་ལ་ཕབ་ནས། ཨ་ནི་ངེས་ཤེས་རྙེད་པའི་ཐོག་ནས་ཨ་ནི་གཅིག་ཏུ་གྲུབ་པ་ལ་བརྩོན་ཡག་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ར་དངོས་པོ་ལ་ག་ད་དངོས་ཡོད་གནས་ཚུལ་ དེ་རན་པ་དངོས་ཡོད་གནས་ཚུལ་ཡིན་བསྡད་པ་ཅིག་ད་དེ་འདྲ་ཅིག་ར་འཕྲོད་པའི་ཐོག་ནས་ད་ཉམས་ལེན་བྱེད་ཡ་ཅིག་ཡིན་པ་རེད་དེ། ཡིན་ནའི་ཁོ་སློབ་སྦྱོང་མ་བྱས་ན་ཁོ་དངོས་ཡོད་སློབ་སྦྱོང་བྱེད་ཡ་དང་བརྟག་དཔྱད་བྱེད་ཡ་མ་བྱས་ན་ཁོ་དངོས་ཡོད་གནས་ཚུལ་ལ་ར་འཕྲོད་པ་ཅིག་གི་ངེས་པ་རྙེད་ཡ་ཡོང་གི་མ་རེད་བ། ཡིན་པ་རེད་བསམ་ནས་བཞག་བཞག་ན་ད་ད་ག་རེད། ཁོ་རྩད་གཅོད་མ་བྱས་ན་ཡོང་གི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རྩད་གཅོད་བྱེད་ཡ་ལ་ཡ་ད་ཨ་ནི་འཕགས་ཡུལ་གྱི་ད་ལྷག་པར་ཨ་ནི་དཔལ་ནཱ་ལེནྡྲའི་ཨ་ནི་སློབ་དཔོན་ཆེན་པོ་དེ་ཡིས་དེ་གི་ཕུལ་དུ་བྱུང་བའི་རྣམ་བཤད་མཛད་བཞག་པ་དེ་ཡིས་དེ་གི་ལྡེ་མིག་བཟོ་འདྲ་བྱས་བྱས་ཨ་ནི་ད་དངོས་ཡོད་གནས་ཚུལ་རྩད་གཅོད་བྱས་བརྟག་དཔྱད་བྱེད་དགོས་ཡ་ཅིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་གཞུང་འདི་ཡིས་དེ་སློབ་གཉེར་བྱས་ནས་ཨ་ནི་སོ་སོའི་སེམས་ལ་ཡ་ངེས་པ་རྙེད་པ་ཅིག་དང་ངེས་པ་རྙེད་པའི་ཐོག་ནས་ཨ་ནི་ཚེ་བློས་བཏང་གིས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་དགོས་ཡ་དེ་འདྲ་ཞིག་ཡིན་པ་རེད་དེ། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། ཨ་ནི་དེ་རྗེ་རིན་པོ་ཆེ་ཕེབས་པའི་ཁ་ཐུག་ད་དེའི་ཚེ་དེའི་དུས་ལ་ཡ་ཅིག་ཆོས་ཉམས་ལེན་ངོ་ཐོག་བྱེད་འདོད་ཡོད་མཁན་དེ་ཚོའི་གྲས་ཀྱིས་ཅིག་ལམ་སང་ཡིན་ནི་ད་ཅིག་པའི་ཉམས་ལེན་རྡོག་རྡོག་རུ་ཅིག་ག་འདི་འདྲིས་ནི་ད་མི་ཡག་པོ་ནི་ཞག་རེད་མེད། ད་ཁོ་ར་རྡོག་རྡོག་རུ་བྱས་འདུག་ས་ཕྱིན་བྱས་མ་གཏོགས་ཅིག་གཞུང་རབ་འབྱམས་ལ་བུ་གའི་གོ་བ་བཙལ་ནས་ད་ཐོས་པའི་སྒྲོ་འདོགས་བཅད་ནས་ཨ་ནི་པའི་བསྟན་དོན་ཨ་ནི་ཕར་ལམ་གྱི་ཐོས་དོན་ཨ་ནི་པའི་ལམ་གྱི་རིམ་པར་བསྒྲིགས་ནས་པའི་ཉམས་ལེན་བྱེད་ཡ་དེ་འདྲའི་དེ་ཏོག་ཙམ་ཨ་ནི་ཐག་སོ་བཞག་མེད་པའི་བཟོ་འདྲ་འདུག་གསུངས་ཡིན་པ་རེད། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་འཁེལ་ཞིང་། ད་ཡང་གཞུང་མང་པོ་ཐོས་ནས་སློབ་གཉེར་རྒྱ་ཆེན་པོ་ཡོད་པ་ཡིན་ན་ཡང་དེ་གི་དེ་སྟན་ཐོག་གཅིག་ལ་ཚུར་ཉམས་ལེན་ལ་སྒྲིལ་སྟངས་མ་ཤེས་པ་བྱས་བྱས་ད་འཐོར་བསྡད་པའི་བཟོ་འདྲ་ཅིག་ད་ཅིག་ཤེས་བྱའི་རྣམ་གཞག་གཏན་ལ་ཕབ་ཡག་ཅིག་ཕྱིའི་གོ་རྒྱ་གཅོད་ཡག་རོ། དེ་ཙམ་ཞིག་མ་གཏོགས་དེ་ཚུར་བསྟན་དོན་ལམ་གྱི་རིམ་པ་བསྒྲིགས་ཡོང་དུས་ད་ག་སོག་རེད་ཕ་གི་ཚེ་འདིའི་སྣང་ཞེན་ལྡོག་ཐབས། ཕྱི་མའི་སྣང་ཞེན་ལྡོག་ཐབས། དེ་འདྲ་ཞིག་གི་ཐོག་ནས་ངེས་འབྱུང་གི་བསམ་པ་སྒྲུབ་ཡག་དེ་ལས་ནི་སྙིང་རྗེའི་བསམ་པ་སྦྱོང་ཡག་དེ་ལས་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡག་ཟེར་མཁན་དེ་ཚོའི་གྲས་ཀྱི་མ་ཅིག་ཉམས་ལེན་ལ་མ་སྒྲིལ་ཡག་དེ་ཡང་ཡག་པོ་རག་ཕ་གི་སྒྲིལ་མ་ཤེས་པ་བྱས་བྱས། འོ་དེ་འདྲ་གི་ཐོག་ནས་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་ཡང་གསུང་གཅིག་ལ་ཡོད་པ་ནང་བཞིན། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུང་རབ་གདམས་པར་ཤར་བ་མེད་པས་ནོངས་ཞེས་གསུང་ཡག་ད་དེ་འདྲ་ཡིན་པ་རེད། ད་ང་རང་དེ་འདྲ་ཡོང་གི་འདུག་ག་ཨ་ནི་ཅིག་དཔེ་ཆ་ཡག་པོ་ཤེས་མཁན། གཞུང་ཞིག་བཤད་རྒྱུ་ཡོད་བསྡད་པ། ཡིན་ནའི་སེམས་རང་མ་དུལ་བྱས་བྱས་བསྡད་དེ་ངས་དེ་འདྲའི་ཡོང་བསྡད་ཀྱི་འདུག་ག་ཕྱེད་ཀ་ད་ཉམས་ལེན་མ་བྱས་པ་དེ་ལན་པ་ཡིན་རྒྱུ་དེ་ཕྱེད་ཀ་གཅིག་ད་གཞུང་ཆེན་མོ་ལྟ་དུས་ཙམ་ནས་ལྟ་སྟངས་རུ་ཁོ་ཅིག་ཁ་ཕྱིར་ལྟའི་ཅིག་ད་སློབ་གཉེར་བརྒྱབ་པའི་བཟོ་འདྲ་ཅིག་གིས་ཕར་མཛུབ་བཙུགས་ནས་ས་ལམ་རྣམ་གཞག་རྩིས་བསྡད་པའི་བཟོ་འདྲ་ཅིག་མ་གཏོགས། རང་གི་རྒྱུད་ཐོག་ལ་ཚུར་སྦྱར་བྱས། རང་གི་ཤེས་རྒྱུད་མ་རུངས་པ་དེ་དང་ཕར་ཅིག་རྩོད་ལེན་རུ་བྱས་བྱས། དེ་དང་དགག་བཞག་རུ་བྱས་ནས། རང་འདོད་ཅིག་རང་འདོད་ཀྱི་རྒྱུ་དང་ཡང་དག་གསུངས་པ་ནང་བཞིན་བྱས་ནས་སོ་སོ་སོ་ད་བསམ་བློ་བཏང་སོ་སོ་སོ་ཅིག་སེམས་ལ་ཡང་བཟོ་བཅོས་རྒྱག་ཡ་ད་དེ་ལ་ཡང་ཨ་ནི་དོ་སྣང་མ་བྱུང་བ་བྱས་ཕར་ཕྱི་ལོགས་ལ་ཅིག་ཤག་འགྱེལ་ཡ་རོ་རྩོད་པ་རྩོད་ཡ་རོ། ཁས་ལེན་འདི་བྱས་ན་ད་ཨ་ནི་གནོད་པ་འདི་དགོས་ཡོང་གི་ད་གནོད་པ་འདི་བབས་ན་འཛིན་མཚམས་འདི་བྱེད་དགོས་ཀྱི་བསམ་པ་རོ་དེ་རྐྱང་རྐྱང་བསམ་བློ་མ་གཏོགས་ཚུར་ཅིག་ག་སོག་རེད། སེམས་འདུལ་ཐབས་སྒང་ལ་ཡ་འཁྱེར་མ་ཤེས་ན་ད་དེ་སྐྱོན་འདི་ཡོང་གི་རེད། མང་ཐོས་ཉམས་ལེན་གནད་ལ་མི་འཁེལ་ཞིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། ད་མང་པོ་ཅིག་ཨ་ནི་ཅིག་གྲུབ་མཐའི་ཕྱོགས་རིས་ཕལ་ཆེར་ཡོང་གི་ཡོད་རེད་ད། དཔེར་ན་ང་དེ་རིང་ཁ་སང་ཡིན་པ་ཡིན་ནའི་རེད། ཅིག་གང་ལྟར་ཡིན་ནའི། དཔེར་ན་དགེ་ལུགས་ནང་ཚགས་ཆ་བཞག་ནས་ཅིག་སོ་སོ་སོའི་ཡིག་ཆ་རུ་དེ་མ་གཏོགས་ཡང་ཞེ་དྲག་རང་ཅིག་མ་མཐོང་བསྡད་པའི་བཟོ་འདྲ། ཨེ་ད་དེ་འདྲའི་གི་ཐོག་ནས་ཡང་ཅིག་པའི་ཕྱོགས་རིས་མིག་ཅན་བཟོ་འདྲ་ཕྱི་རུ་ཕྱི་རུ་ཅིག་འདུག་ག་དེ་ལས་ཉམས་རྟོགས་ཆེར་བཏང་པ་ཡིན་ན་ཨེ་ནི་ས་སྐྱ་ཚོས་ས་སྐྱའི་མཁས་པ་ཚོའི་གཞུང་རྐྱང་རྐྱང་བལྟས་བསྡད་ཡ་འདྲ་བོ། རྙིང་མ་ཡིན་ན་རྙིང་མའི་གཞུང་རྐྱང་རྐྱང་བལྟས་བསྡད་ཡ་འདྲ་བོ། བཀའ་བརྒྱུད་པ་བཀའ་བརྒྱུད་པའི་གཞུང་རྐྱང་རྐྱང་། ཇོ་ནང་པ་ཇོ་ནང་པའི་གཞུང་རྐྱང་རྐྱང་། ཨེ་དེ་དགེ་ལུགས་པ་དགེ་ལུགས་པའི་གཞུང་རྐྱང་རྐྱང་། པའི་གཅིག་གཅིག་འབྲེལ་ལས་རུ་ཕྱིན་ན་ད་བས་ཨེ་ནི་ཆག་སྒོ་ལུང་པ་ཁ་བླངས་པའི་བཟོ་ཞིག་ལ་རྩིས་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་ཨེ་ན་བ་ད་ནམ་རྒྱུན་རྟག་པར་ཞུ་བསྡད་དེ་རེད། དགེ་ལྡན་བསྟན་ལ་གསེར་ལས་འཇུག་བྱེད་པའི་ཟེར་ཡ་རེད་བ། དེ་འདྲས་ཀྱི་ཨེ་ན་གོ་བ་ལེན་སྟངས་རུ་ཁོ་མི་འདྲ་ཆགས་བྱས་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་དེའི་དེ་ཨེ་ནི། དེ་ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མིག་ཟེར་ཡ་དེ་འགྲོ་རུ་ཞིག་འདུག་ག